Morning from Delhi. ཅི་བིའུ་ཡག་པོ་འདུག་དེ། རླུང་ཡོད་ཀྱུ་ལི་དེ་མཐོང་ནས། རླུང་པའི་ཀྱུ་ལི་འདུག་ཡ། གནམ་སའི་སོ་བཀྲུས་དུ་འདུག་མགྱོགས་བྱོས་ཐུག་བྱ་ཡོད། ད་ང་ཚོ་དེ་རིང་ཕྱི་དྲོའི་ང་ཨ་མ་ང་ཚོ་སི་བིལ་འགྲོ་ཡ་རེད། ཨ་ནི་འདི་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ག་པར་འགྲོ་མེད་འོ་དེ་ཁྱེད་རང་ཚོ་བརྙན་ཐུང་བསྟན་ཆོག་ཅིག་གནམ་གཤིས་ཚ་བ་ཡོད་མང་པོ་འདུག་དེ་རིང་ཡོ། ཁ་སང་གནམ་གཤིས་ཡོད་སྐྱིད་པོ་འདུག་ད། ངས་ཨ་ལོ་འདྲི་ཤེས་ཀྱི་ཡོད་དེ་སྤོས་ཊར་སྐྱོད་སྐྱོད་རོགས་བྱེད་ཟེར། ཕྱི་དྲོ་གནམ་གཤིས་ཚ་བ་ག་ཚོད་འདུག 40རེད་ཤག་གནམ་གཤིས་40རེད་ཤག་དེ་རིང་དྲོད་ཆེན་པོ་འདུག་ཡོ། ནམ་རྒྱུན་ན་འདི་གནམ་གཤིས་བསིལ་པོ་འདུག་རྒྱ་གར་དེ་ང་ད་འདི་ཤི་དེ་བུ་མོ་གཅིག་ཕྱིན་བསམ་མི་སྲིད། ནས་ནས་དང་པོ་ནས་སི་བིལ་འགྲོ་བསམ་སོང་། རྒྱ་གར་གྱི་ཨུ་བར་དེ་ཚོ་འདིར་ཞིག་ཁོང་ཚོ་འདོད་པ་མེད་ར་ཀེན་སེལ་བཏང་གི་འདུག་ཡོ། ཨ་ཚོ་ཕོན་ལི་འདུག་ཁྱེད་ཚོ་ཀེན་སེལ་བཏང་ན་ཀེན་སེལ་མི་འདུག་རའི་འགྲོ་རྒྱུ་དེ་ང་ཚོར་གུ་མོ་ཨ་ཚོ་འགྲོ་གི་འདུག་ལས་འདུག་ཡོ། འོ་འདི་འགྲོ་རྒྱུ་དེ་པ་བེ་བེ་ཤ་ཏྲེ་ར་ཁོང་ཚོ་ཀེན་སེལ་བྱེད་ཤེས་འདུག་ཕ་རི་ད་བཱད། ང་ཚོ་H&M སའིཌ་ལ་འགྲོ་བསམ་སོང་། མ་ཡིན་གྱི། སེར་ཐུ་ལོ། Color please. རྒྱ་གར་ཅིག་ང་ཚོ་ཡུ་ནི་ཀློ་དང་པོ་མཐོང་སོང་། ཡུ་ནི་ཀློ་ཡ། ཡུ་ནི་ཀློ་པེ་རིས། ཡུ་ནི་ཀློ་ལྟ་བ་འགྲོ་བསམ་སོང་། ཁྱད་པར་གར་ལྟ་བ་ད་ཅིག་ཝའོ། ཡུ་ནི་ཀློ། ཨ་ལོ། ཨ་ལོ། འགྲོ། ཁོང་གྲ་སིང་བྱེད་ཤག་མ་འདི་ནང་འགྲོ་ཤག་འདི་སྒང་ཚང་མ་འདིར་ནའི་ཊི་དང་གོས་ཐུང་དང་བུ་མོ་བ་ཅིག་རེད་ཤག་འདི་ཚང་མ་ཇིན་སི། Extra large ཅིག་དགོས། Extra large མེད། མི་ཌི་ཡམ་མི་ཌི་ཡམ་ཤོང་གི་ཨ་མ་ལ། ཡ་འདི་རྒྱ་གར་ཞིག་ག་འདྲ་ནང་མ་ཕ་ལ་མི་ཌི་ཡམ་ཤོང་གི་ཡོ། ཨ་མོ་གི་ཨེ་འདི་ཨེགས་ཊྲ་ལཱར་ཇི་ཨ་མོ་ཨེ་འདི་ད་ཡོད་རེང་ཐར་གི། ཨེ་འདི་ཁོ་འདྲ། ཆེན་པོ་ཡོད་ད་ཉག་ག་ཨེ་འདི་ཁོ་འདྲ། ཨེ་འདི་ཁོ་ལ་ཨེ་འདི་ཡིན་ད། ཨེ་འདི་ད་མི་ཌི་ཡམ། ཨེ་འདི་ཡ་ཨེ་འདི་ཆུང་ར་ཟ་རེད་ཡ། ཨེ་འདི་ཉོ་ཚོང་མོར་ད་ད་ད་ར་མ། ཨེ་འདི་ཆེ་ཆུང་ཨེ། ད་བར་ལྟར་འདུག་སེག་ཤན། Thank you so much. So, ད་ང་ཚོ་ད། ང་ཚོ་དེ་སི་མོར་དེ་གས་འདི་འདི་ལ་བཞག་ཨ། ཅ་ཁྲང་། ཨ་མ་ཟ་བས། ཅི་མཉམ་ཟ་བ་ར་མ་ཤི། ये वाला या ये वाला? ये वाला। ये वाला। ये वाला। सुनने वाला। कितना भाई? ལག་པ་ཟ་རེ་ཞིག་རེད། ལག་པ་ཟ་ནི། ཞིམ་པོ་འདུག་ཨ། འདི་འདུག་སྟེ། གྲང་མོ་དང་ཁ་ཐོག་གཉིས་ཀ་འདུག་ཁ་ལོ། ཁོང་ཚོ་ཀེན་སེལ་མི་གཞན་པ་བྱེད་འདུག་ཡ། ཁོང་ནི་མི་གཞན་པ་ཅིག་ཡང་ཅིག་ཨེག་སེབ་བྱེད། དེ་མི་གཞན་པ་སོ་ཤི་ལེར་ད་ལོ། ལེ་རེད་ད། དེ་གི་ཁོ་ཐོ་ཡོད་པོ་རྒྱག་དགོས། ཡང་སྐར་མ་5་གོ་ནི་གོ། མོ་ཊ་སླེབས་སོང་། འདི་ལ་ང་དེ་འོ་ར། ཨ་ལ་ན། ཨ་མ་དེ་རིང་ཤོ་པིང་ཨ་མ་དང་པཱ་ལགས་བྱས། ཨ་ནི་ཨ་མ་དང་པཱ་ལགས་མ་ཤི་ཡོད་མ་རེད། ཆུ་ཚོད་ང་ཉོས་ཡོད་མ་རེད། དེ་རིང་ཊི་རིཊ་དེ་པཱ་ལགས་མ་ལ་རེད། ཨེ་འདི་ཆ་ཤས་འགྲོ་འགྲིག་ཡོད་མ་རེད་ད་ར། ད་ང་ཚོ་ནིང་ལོ་ནང་ལོ་འཛུལ་ཡིན་པ། ད་སར་ཇི་ནང་འགྲོ་བསམ་སོང་། ཁྱོད་ནི་གཞས་བཏང་ཡིན་ཡ། བཏང་བཏང་ད་སར་ཇི་ནང་འགྲོ་ཡིན། ཨིན་ཌི་ཡ་གེ་ཊི་ལས་ཤིག་ཝའོ། ཨིན་ཌི་ཡ་གེ་ཊི། སི་པི་དང་འདི་ཏཱཇ་མཧལ། སི་པི་དང་ཨིན་ཌི་ཡ་གེ་ཊི་འགྲམ་འགྲམ་རེད། ཧ་མ་ས། མཐོང་དང་ང་ད་བི་ཌིའོ་རྒྱག་བསྡད་པ་མཐོང་ས་ཨིན་ཌི་ཡ་གེ་ཊི། ཨ་ནི་གཅིག་ག་རེ་འགྲམ་རེད་ཟེར་ན། སི་པི་ལས་ན་ཁྱོད་རང་སར་ཇི་ན་གར་བའི་འགྲམ་རེད། སྐར་མ་18་ལ་ང་རེད་མོ་ཊ་འདི་ནས། ཨོ་སར་ཇི་ན་གར་མར་ཀེ་ཊི། མོ་མོ་མི་མང་ལེ་ལེན་ས། मैडम, कितना देना है? སར་ཇི་ན་གར་ནང་ད་མི་མང་གབ་སི་ལེ་ས་རེད། ཆུ་མོ་དང་འདི་གཉིས་ཆ། 16, 50, 110. Share करो बोलो, लाइक शेयर करो। लाइक शेयर करो और सब्सक्राइब करो। हाँ, वो बात है, वो अच्छा लगता है। हाँ, किस यूट्यूबर है? इसको लेने का, इसको लेने का है। कहाँ लेकर जाऊँ? यहाँ पर तो भीड़ है। Okay, bye bye. Bye bye. Thank you भैया। ཊི་ཤར་སྒོར་མོ་200་ལ། ག་འདྲ་སྟོན་ན། འདི་སིམ་པལ་ཡིན་ཞིང་། ཡང་སར་ཇི་དེ་འོ་ཚོ་ཆ་ཤི། འདི་སྙིང་རྗེ་མོ་འདུག་ཡ་ཚོ་ཆ་ཤི། ཚོ་ཆ་ཤི། Madam, yellow foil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 . Madam, yellow foil. ཡང་སར་ཇི་ན་གར་སླེབས་ནས་ཡ་གསང་སྤྱོད་བཏང་ཐུབ་ན་ཡ་གསང་སྤྱོད་ང་ཚོ་སྒོ་སི་ཊར་ཊིང་འཛུལ་ཡ་དུ་གོ་ར་ཡོད་ར། འཛུལ་ཡ་དུ་གོ་ར་སུ་རང་འདུག་ནང་ལོགས་ལ་ཡོད་མ་ལ་སོ། འདི་ལ་དེ་ཡང་ནང་འཆམ་ཨེ་འདྲ་འདུག་དུ་མ་ནང་འཆམ། आ जाओ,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  सेल में आ जाओ, cell, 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 क्या सोच रहे हो सुरेश भाई? ད་ཡིན་སྒོ་འགྲམ་ལ་ར་ཡང་། ཆ་པལ་ལ་ནི་ཆ། ང་ད་ལ་ཡག་པོ་ཡོད་འདུག་ཧ་ལ་ཡ་ཕ་སི་ཊི་ཝིན་ཊེཇ། ཝིན་ཊེཇ་ཐོ་ལོ་སོང་ངའི་འགྲོ་རུ། ཅིན་ཅ་མ་སིན་ཅ། ཏག་ཏག་འདི་ཁྱོད་མི་ཏག་ཏག་འདི་ཉིད་ཡོང་ན་སྤེ། ཤོག་ཡོད་མ་ཧ་མ་སི་ཨང་ག་མ་སི་འདི། གོང་ཊི་ཀེ་ཊི་ཚོ་ཉོས་ན་ཡ་ནི་སྐྱིད་ཤོས་རེད་ཤག་ཕིག་སི་པ་རའི་སི་རེད་ར་ཡ། གོང་ཊི་ཀེ་ཊི་མེད་ན་ཁ་ཤས་ད་ངས་ཅིན་ཅ་མ་འདི་ག་ཚོད་ལ་མི་སྒོར་མོ་800་འགྲོ་ཡ། ཨ་ར་མོལ་པེ་ཤ་འགྲོ་འདུག་ལེན་མོལ་ག་བ་བ་བེ་འགྲོ་ཡ་ཡོད་མ་ར། ཡ་ཡ་ལན་པ། चलो, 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 अंदर जाएंगे। इधर, यहाँ पे आ जाओ ना, इधर ही। ཁོང་ཀྱང་ཁྱི་རེད་ཅོ་ཐོན་གོ་ར། सेल लगा दिया, निकालो शॉप के अंदर, 500 में दो मिलेगा, कोई सा भी निकालो। དེ་ཐོ་ལོ་ཀའོ་གོ་ཇ་མ་ཇ་མ་ཇ་མ་ཏའོ་རོ། ཆེ་ཇ་མ་དེ་དེ་ཇ་མ་དེ་ཏའོ། ཇ་མ་ཀའོ་གོ་དེ་དེ་དེ་ལ་དེ་ས་རུ་ཤི་ན་གར་ལ། ཀིཆན་ཊུར་ལ་འདི་ཀིཆན་ཊུར། Four set. Oh, sorry. Wow. guys, ད་ངས་ཁྱོད་ཚོ་ལ་ཤོ་པིང་ག་རེ་ག་རེ་བྱས་མེད། ཤོ་པིང་ཧོལ་བི་ཌིའོ་ཟེར་འོ། འདི་མིག་ཤེལ་དེ་ཡང་ཉག་ཅིག་རེད་ད་ལོ། ཁྱོད་རང་ཚོ་མ་རེད་འགྲོ་བསམ་ན། མིག་ཤེལ་གྱི་འདུག་མ་བསམ་ག་ཅི་ར་ང་ཨི་ཌིཊ་བྱེད་ལ་མིག་ཡོད་ཚབ་ཤེས་ཀྱི་ཡོད་དོ། ཨ་ནི་འོ་ཕྱིན་ནས། ཡིན་ནའང་མིག་ཤེལ་དེ་གསར་པ་རེད། ཐེངས་མ་དང་པོ་གྱོན་ཡིན། ཡུ་ནི་ཀློ་ནས་ཉོས་ཡིན། ཨ་ནི་གོ། ཨ་ནི་ཁྱེད་ཚོ་ལ་ག་རེ་ཉོས་པའི་དང་པོ་སྟོན་གོ། ཁོ་ཚོ་བིལ་བྱེད་མ་སོང་ཟེར་ཡུ་ནི་ཀློ་ནས་ཉོས། ག་རེ་བིལ། འོ་ན་ཡོད། ཡུ་ནི་ཀློ་ལ་རེད། ཨ་མ་ཡི་ཚང་མ་ཀོ་ཤི། འབྱོར་ན་ཡོད་རུང་། འབྱོར་ན་བིལ་ཡོད། རེད། ཨ་མ་ཡི་དང་པོ་ཉིད་ལ་འདི་ཉོས་ཏེ། ཡུ་ནི་ཀློ་བེག་ན་ཡོད། ཡུ་ནི་ཀློ། རེད། ངས་པེ་ཤ་ཏའི་དེ་སོ་ར་ང་ཚང་མ་མི་འདུག་ཡོད། བིལ་འདུག་འདི་གོས་ཐུང་འདི། འདི་གོས་ཐུང་འདི། 1990། ཨ་མ་སྤྱིར་བཏང་ནས་དུག་ལོག་དགའ་པོ་ཡོད་ར། ཨ་ནི་ཨ་མ་ཡི་བིལ་པེ་ག་ཅིག་ན་ན་ཡང་པཱ་ལགས་མཐོང་ན་ཡང་བཀའ་བཀྱོན་བཏང་གི་རེད་བསམ་ས་ར། ཨ་ནི་ཡང་དབང་། ཨ་མ་བུ་མོ་ཡུ་ཊུབ་པར་ཡིན་ཧ་གོ་ཡིན་ས་མ་ར་ཤོ་པིང་ཧོལ་བྱེད་ཡིན་མེད། པཱ་ལགས་འདི་ནས་ཧ་གོ་འདུག་ར། ཨ་ནི་འོ་ཅི་ནི། དུས་ད། ཨ་མ་ཤོ་པིང་འདི་བྱེད་པའི་ཨ་མ་ཡི། ད་ད། འདི་ད། འདི་ཤ་ལ་ཡོད་ཁྱིམ་དོ་ད། འདི་ཤ་ལ་ཡོད་ཁྱིམ་དོ་ཡོ། ཝ་འདི་ལུ་ལུ་འདི་རེད་ཤི། ཨ་ནི་འདི་རེད་ཤག་འདི་ཤ་འདུག་འདི་ཊི་ཀེ་ཊི་དེ་ཀོ་སི་ཤག་འདི་སྒོར་མོ་ག་ཚོད་སྤྲད་ཤག་ལབ་ན། དང་པོ་འདི་རེད་ཨ་ལེ། 1999་རེད་ཤག 1990་འོང་གོ་ན་ངས་པར་ཡག་པོ་ར་ཁྱེད་ཚོ་ལ། 1990། ཡུ་རོ་མ་རེད་ད་ཡང་རྒྱ་གར་པེ་ཤ། ཨ་ནི། ཨ་མ་ལ་འདིར་ད་འདི་དེ། འདི་གཅིག་པ་གཅིག་རྐྱང་ཆགས། འདི་གཅིག་པ་གཅིག་རྐྱང་གྷི་རེ་ཀ་ལར་འདི་ཆ་གཅིག་རྐྱང་ནག་པོ། ནག་པོ་ལ། ནག་པོ་ལ་འདི་ད་དེ། ནག་པོ་ལ་འདི་ནག་པོ་ལ་ཆ་གཅིག་རྐྱང་གྷི་རེ་ཀ་ལར། འདི་ཚང་མ་དེ་ནག་པོ་འདུག་ཨ། འདི་གྷི་རེ་ཀ་ལར་ལ། འདི་གྷི་རེ་ལ་ནག་པོ་ཨ་མ་ལ་ཆ་གཅིག་རྐྱང་གཅིག་བྱས། ཨ་མ་འདི་དང་པོ་འདི་ཊ་རའི་བྱེད་ས་འདི་དེའུ་སྤུས་འདུག་ལ་ས་ནི་ཀ་ལར་འདི་གཅིག་པ་གཅིག་རྐྱང་གིས། གོང་ཚད་གཅིག་པ་གཅིག་རྐྱང་རེད། ཐང་གི་འདི་རུ། གོང་ཚད་བ་ཐིའུ། ཨ་ནི། གར་ད་ཡོད་ས་མ་ར་ཡི་འདུག་འདི་གན་ཇི་དེ་འོང་། འདི་གན་ཇི་དེ་ཉོས་རེད། འདི་གན་ཇི་དེ། འདི་གན་ཇི་དེ་ཁ་སང་པིང་གཅིག་པ་གཅིག་རྐྱང་ཡོད་ར། ཨ་ནི་འདི་ཡང་ད་འདི་ཨ་ས་བ་ཡུ་ནི་ཀློ་བ་ཅི། ཨ་ནི་འདི་སྒོར་མོ་2490། 2490། འདི་ག་ཅི་ཀའོ་སྙིང་རྗེ་མོ་དེ་ཡུ་ནི་ཀློ་བ་ཅི་རེད། ཨ་མ་ལ། ཨ་མ་ལ་བྱས། ཨ་ནི། འདི་མོ་རང་ཆུ་ཚོད་མོ་རང་ཊི་ཤར་ཊི་ཉོས་སོང་། འདི་ལ་སྒོར་མོ་ག་ཚོད་སྤྲད་ཤག་ལབ་ན། འདི་ཊི་ཤར་ཆུ་ཚོད་མོ་རང་ཊི་ཤར་འདི་ལ་ཊི་ཤར་དེ་མོ་ག་ཆི་ར་ཁ་ལ་ཉ་ཆི་མ་ར་ཊི་ཤར་འདི་ལ་790་རེད་ཤག་ཨའི་རྣམ་སེང་ང་བི་ཌིའོ་བཏང་གི་འདུག་རྣམ་སེང་ང་ལ། གོས་ཐུང་འདི་གཅིག་བྱས། And this one. པཱ་ལགས་ཁྱེད་ལ་འདིར་དེ། ཨ་ནི་པཱ་ལགས་ལ་གོས་ཐུང་ནག་པོ་ཅིག་ཡུ་ནི་ཀློ་ནས། འདི་ཅོ་ཅོ་ལ་ཨ་བུ་ལ་གཅིག་པ་གཅིག་རྐྱང་ཡོད་ཀྱི་འདི་རེད། ཨ་བུ་ཉོ་རེད། གཅིག་པ་གཅིག་རྐྱང་ཡོད་ཨ་བུ་ལ། ཨ་བུ་བ་ཞིག་ཡོད་ཀྱི་འདི་ཕ་སི་ཉོ་ཁྱི་ལེན། པཱ་ལགས་འདི་རྐང་པ་འདི་ཀྲ་པ་ཡོད་ཀྱི་འདི་རེད། ཨ་ནི་འདི་ལ་སྒོར་མོ་ག་ཚོད་ལབ་ན་2990། 2990། ཡ། Thank you. Welcome. ཨ་ནི་རྫོགས་རེད། ཨ་ནི་ང་ཚོ་ས་རུ་ཇི་ནི་གར། ཨ་རེ་ཀམ་ལ་ན་གར་ང་ཚོ་སི་པི་འགྲོ་རྒྱུ་འདི་རྫོགས་རེད་ཡ། སི་པི་དེ་ལ་བིལ་ལ་ས་ག་ཚོད་བབས་ཟེར་ན། 1000་དང་ཨ་ནི་250། 1000་དང་250། Let me show you the bills. ད་གིན་ང་ཚོ་ས་རུ་ཇི་ནི་ན་གར་འགྲོ་ཡི་ར་ལ་ས་རུ་ཇི་ནི་ན་གར་འགྲོ་དུས་ལ་ས་རུ་ཇི་ནི་ན་གར་ནས་ང་ལ་ག་རེ་རག་ལབ་ན། ཅ་ལག་ཡོད་ཆེན་པོ་ཞིག་རག་ས་ལ་ཡོད་སྙིང་རྗེ་མོ་ཞིག་དེ་ཉག་ཅིག་དེ་ཉག་ཅིག་མ་ར། ཉག་ཅིག་ཉག་ཅིག་རེད། འདི་ཉོས་ཡིན། འདི་ཉོས། And then འདི་ཉོས། དུག་ལོག་ཆེ་ར་མ། དུག་ལོག་དགའ་མ་ག་ཅི་ར་ན་ཊི་ཤར་འདི་ཚོ་ཉོས་ན་ཡ་ཊི་ཤར་ས་རུ་ཇི་ནང་ཉིད་ལོ་ཉོས་ཡོད་མ་ཉོས་ཊི་ཤར་ཡོད། རབ་ཡུས་རེད་ཤི་ཐ་མ་གཅིག་གྱོན་ར་ཨ་ནི། ནེག་སི་ཊ་དེ་ལས་རེད་ཤི་ན་སང་ཉིན་འདི་ལ་འདི་བྱས་རེད་ཤི་ག་རེ། འདི་ནའི་ཊི་བཟོས་རེད་ཤི་ནའི་ཊི། ཊི་ཤར་འདི་ཚོ་འདི་ནམ་བར་ཡོད་ཚང་མ་ཡོད་ཕི་འགྲོ་གི་འདུག་ཨ་ ཨ་ནི་ཡག་པོ་མི་འདུག་ཊི་ཤར་འགྲོ་ཉེན་ན་ལྟ་དུས་བ་སེ་ཡག་པོ་འདུག་ད་ར་ཨ་ནི་བཀྲུས་ཚར་ཚར་ཚར་ཞེས། ཨ་ནི་འོ་ཞིག་ནི་ཨ་ལོང་འགྲོ་ཁྱོད་ད་སྙིང་རྗེ་མོ་དང་འདི་ཨ་ལོང་ཉོས་ཡིན། ཨ་ནི་ཡ་ཅིག་ཧོལ་བི་ཌི་ཡོ་འདི་རང་རེད། བརྙན་ཐུང་འདི་གཟིགས་མོ་ཟེར་བ་དེར་ཐུགས་རྗེ་གནང་ཚང་མ་ལ་ལ། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི། བའི།